བོད་ཀྱི་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཨ་ནི་གུས་པ་འཇམ་དབྱངས་རྒྱ་མཚོ་དང་བསྟན་འཛིན་དབང་འདུས་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་སྲིད་འཛིན་མཆོག་གི་འཁྲུངས་སྐར་ལ་ཡང་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་གནང་ཡོད་རེད། ཨ་ནི་དེ་ཡང་ཁ་སང་ཕྱི་ཟླ་6་པའི་ཚེས་19འི་ཞོགས་ཀས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཨ་ནི་རྒྱ་གར་གྱི་སྲིད་འཛིན་ལྕམ་སྐུ་མུར་མུ་མཆོག་དགུང་གྲངས་67དུ་ཕེབས་པའི་འཁྲུངས་སྐར་ལ་ཡང་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་གནང་རྗེས། ཨ་ནི་འཚམས་འདྲིའི་གསུང་འཕྲིན་དེའི་ནང་ལོགས་ལ་ཡང་ག་རེ་འཁོད་འདུག་ཟེར་དུས་ཙམ་ནས། ཨ་ནི་ཕྱི་ལོ་1959ལོའི་ཟླ་བ་3པའི་ནང་ལོགས་ལ་ཡང་། ཨ་ནི་བོད་རྒྱ་ཆེའི་མི་མང་གིས་རྒྱ་ནག་གི་དབང་འཛིན་པ་ཚོ་ལ་ཡང་ཞི་བའི་ངོ་རྒོལ་དང་གྱེན་ལངས་བྱས་པའི་རྗེས་ནས་ཨ་ནི་མགོན་པོ་གང་ཉིད་བཙན་བྱོལ་དུ་ཕེབས་དགོས་བྱུང་བ་དེ་ནས་བཟུང་བྱས་ཨ་ནི་སྐུ་ཚེའི་ཆ་ཤས་ཕལ་མོ་ཆེ་རྒྱ་གར་དུ་བསྐྱལ་གནང་ཡོད་དུས་ཙམ་ནས་ཨ་ནི་རྒྱ་གར་རྒྱལ་ཁབ་འདི་ལ་ཡང་དམིགས་བསལ་གྱི་ཐུགས་ཐག་ཉེ་བོ་ཡོད་པ་དང་། ད་ག་ནང་བཞིན་ད་རྒྱ་གར་འདི་ཡིན་མིན་ན་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་མི་འབོར་གྱི་ཆ་ནས་མང་ཤོས་དང་། ཨ་ནི་ལམ་ལུགས་ཀྱི་ཆ་ནས་དེ་ཅིག་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཡིན་པའི་སྒང་ལ་ཡང་ཨ་ནི་གནའ་བོའི་ཤེས་རིག་གི་འབྱུང་ཁུངས་ཀྱང་ཡིན་དུས་ཙམ་ནས་ཨ་ནི་གལ་སྲིད་རྒྱ་གར་གྱི་གནའ་བོའི་རིག་གཞུང་བཟང་པོ་དེ་དང་མཉམ་དུ་ཨ་ནི་དེང་རབས་ཀྱི་ཤེས་ཡོན་འདི་གས་ཟུང་འབྲེལ་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཅིག་ནས་འཛམ་བུ་གླིང་ལ་ཡང་ཞི་བདེ་བསྐྲུན་ཐུབ་ཡ། ད་ག་ནང་བཞིན་ཨ་ནི་བདེ་སྐྱིད་ལྡན་པའི་གོ་ལ་ཞིག་བསྐྲུན་ཐུབ་ཡ་ལ་ཡང་ཐུགས་ཕན་གསོས་པ་ཞེ་དྲག་ཡོང་གི་རེད་ཟེར་ནས་བཀའ་སྩལ་གནང་ཤག་ད་ག་ནང་བཞིན་སྐུ་མདུན་གྱི་ངོས་ནས་ཡིན་པ་ཡིན་ནའི་ད་ཅིག་སེམས་དང་སེམས་མྱོང་གི་བྱེད་ལས་ཀྱི་སྐོར་ལ་ཡང་ད་རྒྱ་ཆེ་ལ་གཏིང་ཟབ་ཏུ་གསུངས་པའི་རྒྱ་གར་གྱི་རིག་གཞུང་དེ་ལ་དེ་གས་ཀྱི་ཐོག་ལ་ཡང་གོ་རྟོགས་སྤེལ་ཡག་གི་ཐོག་ལ་ཡིན་པ་ཡིན་ན་འབད་བརྩོན་གནང་གི་ཡོད། སོང་ཙང་ད་དེ་འདྲའི་གི་རིག་གཞུང་དེ་ཨ་ནི་ནང་སེམས་ལ་ཡང་ཞི་བདེ་བསྐྲུན་ཡག་དང་ད་ག་ནང་བཞིན་བྱམས་བརྩེ་ལྡན་པ་ཞིག་ཆགས་ཡག་ལ་ཡང་རྨང་གཞི་ཡིན་པའི་ཡིད་ཆེས་ཡོད་ཟེར་ནས་གསུངས་གནང་ཤག་ད་ག་ནང་བཞིན་ད་ང་རང་ཚོའི་མ་རུངས་པའི་སེམས་ཁོང་ཁྲོ་དང་ཞེ་སྡང་ལྟ་བུ་མེད་པ་བཟོས་བྱས་ཨ་ནི་འཛམ་བུ་གླིང་འདི་ཞི་བདེ་དང་ལྡན་པ་ཞིག་བསྐྲུན་ཐུབ་ཡ་ལ་ཡིན་པ་ཡིན་ནའི་ཨ་ནི་རིག་གཞུང་འདི་ཐུགས་ཕན་གསོས་པོ་ཞེ་དྲག་ཡོང་གི་རེད། ཨ་ནི་མ་ཟད་ད་རྒྱ་གར་དང་མི་མང་གིས་ཨ་ནི་ཅིག་མི་ལོ་66ལྷག་གི་རིང་ལ་ཡང་བཙན་བྱོལ་བོད་མི་ཚོ་ལ་ཡང་སྣེ་ལེན་དང་མཐུན་འགྱུར་གནང་བ། ད་ག་ནང་བཞིན་རྒྱ་གར་གྱི་རིག་གཞུང་གི་ད་ཅིག་རྒྱ་གར་གྱི་རིག་གཞུང་བྱམས་པ་དང་འཚེ་བ་མེད་པ་གཙོ་བོར་བྱས་པའི་ནང་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཐད་ལ་ཡིན་པ་ཡིན་ནའི་ཨ་ནི་རྒྱ་གར་གཞུང་དང་མི་མང་གིས་མཐུན་འགྱུར་དང་རམ་འདེགས་གནང་བ་ལ་ཐུགས་རྗེ་ཆེ་ཟེར་འདུག་བྱས་ནས་གསུངས་གནང་ཤག་ཨ་ནི་མཐའ་དོན་དེ་ལ་ཨ་ནི་སྲིད་འཛིན་ཁོང་གི་མཛད་འཕྲིན་ལམ་ལྷོང་ཡོང་ཡ་དང་ཨ་ནི་ག་སུ་རེ་སྐུ་གཟུགས་གསལ་ཐང་ཡོང་ཡ་གི་སྨོན་འདུན་ཡོད་བྱས་ནས་གསུངས་གནང་ཤག་དེ་རིང་སྤྱི་ཟླ་6པའི་གི་ཚེས་20འི་ཉིན་མོ་དེ་འཛམ་གླིང་སྐྱབས་བཅོལ་གྱི་ཉིན་མོ་དུ་ཆགས་ཀྱི་ཡོད་རེད། དེ་སོང་ཙང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་པར་རིས་ཀྱི་འགྲེམས་སྟོན་དུ་གནང་བྱས་སྐྱབས་བཅོལ་ཉིན་མོ་དེ་དུ་སྲུང་བརྩི་ཞུས་གནང་སོང་། དེ་དུས་ང་ཚོས་གནས་ཚུལ་རྒྱུས་ལོན་བྱེད་པའི་སྐབས་ལ་ད་རེས་ཁོང་རྣམ་པས་ཀྱི་སྐྱབས་བཅོལ་ཉིན་མོ་དང་སྟབས་བསྟུན་བྱས་པར་རིས་འགྲེམས་སྟོན་གནང་ཡག་དེའི་ནང་ལོགས་ལ་ཆ་མཚོན་པ་ཡིན་ན་བོད་མི་རྒན་རབས་པ་རྣམ་པས་ཀྱི་ད་དེ་སྔ་ནམ་སྲོལ་སྐབས་ཀྱི་ཨ་ནི་པར་རིས་རྙིང་པ་དང་ད་ག་ནང་བཞིན་གྱི་ད་ལས་རིམ་འདྲ་མིན་ཐོག་ལ་སྐུ་ལས་བསྐྱོན་པའི་པར་རིས་རྙིང་པ་གཙོས་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་ད་གནད་ཡོད་མི་སྣ་མཇལ་འཕྲད་གནང་བའི་སྐུ་པར་དང་ཨ་ནི་མཛད་རྗེས་བསྐྱངས་པའི་སྐུ་པར་རྙིང་པ་མང་པོ་ཞིག་འདུག་འགྲེམས་སྟོན་གནང་བ་ཙམ་མ་ཡིན་པར་པར་རིས་དེ་དག་ལ་ད་དབྱིན་ཡིག་གི་ཐོག་ནས་ད་ཡུལ་སྐོར་བ་ཚོ་ལ་ཨ་ནི་ང་ཚོ་བོད་མི་སྐྱབས་བཅོལ་བ་དེ་ག་འདྲས་ཆགས་ཡོད་མེད་དང་ལྷག་པར་དུ་༸གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་པ་སྐྱབས་བཅོལ་བ་ད་གཞན་དང་མི་འདྲ་བ་ཆགས་ཡག་སོགས་ཨ་ནི་འགྲེལ་བཤད་ཡོད་པའི་ཐོག་ནས་ཡུལ་སྐོར་བ་ཚོ་ལ་ཨ་ནི་གོ་རྟོགས་འདུག་སེ་གནང་གི་འདུག་དེ་དུས་ང་ཚོས་ཀྱི་དེ་རིང་བོད་ཀྱི་འགྲེམས་སྟོན་ཁང་ནས་སྐྱབས་བཅོལ་ཉིན་མོ་དེ་སྲུང་བརྩི་ཞུ་ཕྱོགས་དང་འབྲེལ་བའི་སྐོར་ལ་ཨ་ནི་བཀའ་འདྲི་ཞུས་ཡོད། ད་འདི་གནད་འགག་ཞེ་པོ་ཆགས་བསྡད་ཀྱི་འདུག་གཙོ་བོ་ང་ཚོས་ད་ལྟ་དེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ད་ལྟ་ང་ཚོ་སྒྲིག་གཤོམ་ཞུས་པ་འདི་ཕྱི་རྒྱལ་ཡུལ་གྲུ་ཁག་གཅིག་པུ་ཅིག་མེད་པ་བྱས་ང་ཚོ་བོད་པ་དམིགས་བསལ་ད་ལྟ་ང་ཚོ་གཞོན་སྐྱེས་ཚོ་ལ་སྐྱབས་བཅོལ་ཡོད་མེད་ཀྱི་ཅིག་ཚོར་བ་དེ་ཡོད་རེད་བ། དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཨ་ནི་དམིགས་བསལ་ད་ལྟ་ང་ཚོ་ད་བོད་པ་དེ་ཚོ་ཕལ་ཆེར་འདྲ་བོ་ཅིག་ད་ལུང་པ་27 28ལ་ཕར་ཁྲམ་བསྡད་ཡོད་དུས། ཨ་ནི་སོ་སོ་སོ་ཅིག་ག་ཞུ་དགོས་རེད། ད་རྒྱལ་ཁབ་མང་པོ་ཞིག་ནང་ལོགས་ལ་ཅིག་སྐྱབས་བཅོལ་མེད་པའི་གི་རྣམ་པ་འདྲ་བོ་ཅིག་ད་དོན་ཅིག་ག་ཞུ་དགོས་རེད། ད་འཚོ་བ་ཐོག་ནས་ཡར་རྒྱས་འགྲོ་ཡོད་དུས་ཡང་སོ་སོའི་རྩ་བའི་གི་ཤ་ཁྲག་རུས་གསུམ་ནས་སྐྱབས་བཅོལ་ཡིན་པ་དེ་དྲན་པ་བརྗེད་དེ་འདྲ་ཅིག་ཡང་དུས་ཚོད་ཆགས་ཡོད་དུས་ང་རང་ཚོས་གི་ད་ལྟ་འགྲེམས་སྟོན་ཙམ་མིན་པ་བྱས་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་ཚང་མས་གི་སྤྱི་ཟླ་6པའི་ཚེས་20འདི་དམ་འཛིན་བྱས་ནས་དངོས་གནས་ཁོ་ར་འདི་གོ་སྐབས་བླངས་བྱས་རྒྱལ་སྤྱིའི་སྟེང་ལ་ང་ཚོས་གང་མང་མང་ཅིག་ང་ཚོ་སྐྱབས་བཅོལ་རེད། སྐྱབས་བཅོལ་ནང་ལོགས་ནས་ང་རང་ཚོ་གི་ཞི་བའི་ལམ་གྱི་ཨ་ནི་ཅིག་ག་ཞུ་དགོས་རེད། ཐབས་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕུལ་བའི་གི་ཞི་བའི་ལམ་བརྒྱུད་བྱས་ང་ཚོ་གི་སྐྱབས་བཅོལ་ཡིན་པ་ཡིན་ན་ཡང་ང་རང་ཚོ་གི་ཅིག་ག་ཞུ་དྲག་པོའི་གི་ཅིག་དྲག་པོའི་བརྒྱུད་བྱས་ང་ཚོ་གི་དགྲ་བོ་ལ་ཨ་ནི་ཐབས་ལམ་བྱེད་ཀྱི་མེད་ཟེར་དེ་ཚོ་ཡང་དངོས་གནས་ཉིན་མོ་འདི་སྲུང་བརྩི་ཞུ་དགོས་ཡ་དང་དམིགས་བསལ་འདི་བརྒྱུད་བྱས་རྩ་དོན་ཅིག་གི་འགྲེམས་སྤེལ་བྱས་འདི་ཧང་སང་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་འདི་ཞུ་ཡ་ཡིན། ད་ག་ནང་བཞིན་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་གསུང་ཡག་ཅིག་ལ་ཨ་ནི་གཙུག་ལག་ཁང་ནང་ལོགས་ལ་ཕེབས་མཁན་གྱི་ད་ཡུལ་སྐོར་བ་ཚོ་ལ་ཁོང་རྣམ་པ་ཚོའི་ངོས་ནས་ད་པར་རིས་ཀྱི་འགྲེམས་སྟོན་འདི་བརྒྱུད་ནས་ཨ་ནི་བོད་པ་དང་འབྲེལ་བའི་སྐོར་ལ་ཨ་ནི་ག་རེ་ཤེས་སོང་བྱས་ཡང་དེ་འདྲ་ཞིག་བཀའ་འདྲི་ཞུ་ཡ་དང་། ད་ག་ནང་བཞིན་གྱི་ཡང་ཁོང་ཚོའི་ངོས་ནས་ཨ་ནི་ད་རེས་ཀྱི་འདི་ནས་ཡང་རྒྱ་གར་ནང་དུ་ད་བོད་པ་བཙན་བྱོལ་བའི་ལྟེ་གནས་འདི་འདྲ་ཞིག་ཡོད་པ་ཐེངས་དང་པོ་དུ་ཧ་གོ་སོང་། དེ་མ་ཟད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མཚན་སྙན་གྲགས་འདི་འཛམ་གླིང་ཡོངས་ལ་ཁྱབ་བསྡད་ཡོད་རེད། དེ་སོང་ཙང་ལྷག་པར་དུ་ཨ་ནི་༸གོང་ས་མཆོག་གི་ཐུགས་དགོངས་འཚེ་མེད་ཞི་བའི་ལམ་དེ་ད་འཛམ་གླིང་ཡོངས་ལ་དུ་ལག་བསྟར་བྱེད་ཡག་གི་དུས་ཚོད་ཅིག་ལ་སླེབས་ཤག་དེ་འདྲའི་གཟིགས་མཁན་འདུག་ཟེར་ཡང་གསུང་གི་འདུག་དེ་ནས་ད་རེས་ཀྱི་སྐུ་པར་གྱི་འགྲེམས་སྟོན་འདིའི་ཐོག་ལ་ད་དོ་སྣང་བྱེད་མཁན་མང་ཆེ་བ་རེ་བ་ཅིག་ད་རྒྱ་གར་ཡུལ་སྐོར་བ་སྤྲོ་འཆམ་ཕེབས་མཁན་ཚོ་དང་ད་ག་ནང་བཞིན་གྱི་ད་གོང་ས་མཆོག་མཇལ་ཁ་བཅར་མཁན་གྱི་ད་སོག་པོའི་མི་མང་ཡིན་ན་རེད། ད་ག་ནང་བཞིན་གྱི་ད་མི་མང་མང་པོ་ཅིག་ཏུ་ཕེབས་ཀྱི་འདུག་གསུངས་སོང་ལ། ད་རེས་ཀྱི་ཨ་ནི་འགྲེམས་སྟོན་འདིའི་ཐོག་ལ་ཨ་ནི་ཁོང་རྣམ་པ་ཚོ་གིས་ད་རེས་གཅིག་པོ་མིན་པ་ད་བདུན་ཕྲག་གཅིག་གི་རིང་ལ་ད་རྒྱལ་སྤྱིའི་འགྲེམས་སྟོན་གྱི་ལྷན་ཚོགས་ཀྱི་ད་ཚོགས་པ་གཅིག་དང་མཉམ་འབྲེལ་གྱིས་ད་ཉིན་སྐྱབས་བཅོལ་གྱི་ད་ཡུལ་གྲུ་གཞན་དག་ཁག་ཅིག་དང་ལྷན་དུ་ད་དྲ་ཐོག་གི་ཐོག་ནས་བགྲོ་གླེང་དང་དེ་འདྲའི་གནང་ཡ་ཡིན་ཞེས་ཕྱི་དྲིལ་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་གསུངས་གནང་གི་འདུག་ད་ག་ནང་བཞིན་གྱི་ད་རེས་སྐྱབས་བཅོལ་ཉིན་མོ་དང་སྟབས་བསྟུན་བྱས་བོད་ཀྱི་རླུང་འཕྲིན་ཁང་གིས་བཟོ་སྐྲུན་བྱས་པའི་རྒྱལ་བའི་ཕོ་བྲང་སོ་བ་ཤི་རམ་ཞེས་པའི་དངོས་བྱུང་གི་གློག་བརྙན་དེ་འགྲེམས་སྟོན་གྱི་ཆ་ཤས་ཀྱི་ཐོག་ནས་ཨ་ནི་མི་མང་ཚོ་ལ་གཟིགས་འབུལ་ཞུས་གནང་ཡོད་རེད། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལོགས་ལ་ཡང་སྲིད་དོན་ཚོགས་པ་གཉིས་ཀས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་མཛད་རྗེས་ལ་ཡང་ངོས་འཛིན་གྱི་ཐོག་ནས་སྐུའི་འཁྲུངས་སྐར་དེ་བྱམས་བརྩེའི་ཉིན་མོ་སྲུང་བརྩི་ཞུ་ཡག་གི་གྲོས་ཆོད་ཅིག་བཏོན་གནང་ཡོད་རེད། ཨ་ནི་དེ་ཡང་ཉེ་ལམ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་འཚོགས་བཞིན་པའི་སྐབས་དེ་འདྲ་ཞིག་ལ་ཡང་ཨ་ནི་ཨ་རིའི་གྲོས་ཚོགས་གོང་མའི་ནང་ཡིན་ན་ཡང་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཇེབ་མཱ་ཀ་ལི་དང་སྤྱི་མཐུན་ཚོགས་པའི་འཐུས་མི་ཀྲོ་ཊི་ཡང་རྣམ་པ་གཉིས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་གོ་སྟོན་ཟེར་ནའི་འདྲ་ཨ་ནི་འཁྲུངས་སྐར་གྱི་ཉིན་མོ་དེ་ཨ་ནི་བྱམས་བརྩེའི་ཉིན་མོ་ལ་ཡང་སྲུང་བརྩི་ཞུ་ཡག་གི་གྲོས་ཆོད་ཅིག་བསྣམས་ཡོད་རེད། ད་གྲོས་ཆོད་དེ་དམིགས་ཡུལ་གཙོ་བོ་ཁག་ཅིག་འདུག་ཅེས་གསུངས་གནང་གི་འདུག་ད་དེ་གའི་རེ་རེ་བྱས་ཞུས་པ་ཡིན་ན། 2025་ལོའི་ཟླ་བ་7་པའི་ཚེས་པ་6་དེ་ཡིན་པས་ན་སྐུ་མདུན་གྱི་འཁྲུངས་སྐར་ཡིན་དུས་ཙང་ནས་དེ་བྱམས་བརྩེའི་ཉིན་མོ་ལ་ཡང་གཏན་འབེབས་གནང་ཡ་གཅིག་བྱས། ཨ་ནི་ད་ག་ནང་བཞིན་གྲོས་ཚོགས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ལ་ཡང་འཚམས་འདྲི་ཞུ་ཡ་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུ་ཚེ་གང་པོ་ཨ་ནི་ཞི་བདེ་དང་འཚེ་བ་མེད་པ་འགྲོ་བ་མིའི་ཐོབ་ཐང་། ཆོས་ལུགས་མཐུན་སྒྲིལ་ལ་སོགས་ཐད་ལ་ཡང་མཛད་རྗེས་འཇོག་གནང་མཛད་པ་ལ་ཡང་ཆེ་བསྟོད་དང་ངོས་འཛིན་ཞུ་ཡ། ད་ག་ནང་བཞིན་ཨ་ནི་ཨ་མི་རི་ཀའི་ངོས་ནས་བོད་པའི་ཆོས་དད་རང་དབང་དང་རིག་གཞུང་སྐད་ཡིག་དང་བཅས་པའི་ཨ་ནི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ཡང་རྒྱབ་སྐྱོར་གནང་ཡ། དམིགས་བསལ་དུ་ཨ་ནི་སྐུའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཀྱི་ཐད་ལ་ཡང་རྒྱ་ནག་གཞུང་གིས་ཐེ་བྱུས་བྱས་པ་ཡིན་ན་ཨ་ནི་དེ་དག་ལ་ཡང་བོད་པའི་ཆོས་དད་དེ་དག་ད་ཅིག་བོད་པའི་ཆོས་དད་རང་དབང་ལ་ཡང་རྡོག་རོལ་བཏང་བ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་དེ་ཚོ་ལ་ཡང་ངོས་འཛིན་བྱེད་ཡ་མེད་པ། ཨ་ནི་དེ་བྱེད་དུས་ཙ་ན་ད་ཅིག་སྐུའི་ཡང་སྲིད་ངོས་འཛིན་གནང་ཕྱོགས་དེ་ཡིན་མིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་སྒེར་དང་ཨ་ནི་འབྲེལ་ཡོད་དབང་ལྡན་རྣམ་པ་ཚོའི་བདག་དབང་རེད་མ་གཏོགས་ནི་དེ་ཚོའི་རིགས་ལ་ཡང་ཨ་ནི་ཅིག་སུས་ཀྱང་ག་སུ་རེད་ཐེ་བྱུས་བྱེད་ཆོག་གི་མ་རེད་ཅེས་འཁོད་གནང་ཤག་ད་ག་ནང་བཞིན་ཨ་རིའི་བོད་དོན་ཁྲིམས་འཆར་གྱི་ཐོག་ལ་ཞུས་པ་ཡིན་པ་ཡིན་ན་བོད་པའི་ཆོས་དད་རང་དབང་དང་ཁོར་ཡུག་སྲུང་སྐྱོབ་ཐད་ལ་རྒྱབ་སྐྱོར་ཞུ་ཡ། ད་ག་ནང་བཞིན་རྒྱ་ནག་གི་དཔོན་རིགས་ལ་ཡང་ད་ཅིག་མཐོང་མཆན་བཀག་སྐྱིལ་བྱེད་པའི་ཁྲིམས་འཆར་བྱུང་བ་རེད། ད་ག་ནང་བཞིན་བོད་རྒྱའི་དཀའ་རྙོག་དེ་ཡིན་པ་ཡིན་ན་གྲོས་མོལ་ལམ་ནས་སེལ་དགོས་ཡ་དང་། ད་ག་ནང་བཞིན་བོད་ཀྱི་ལོ་རྒྱུས་དང་དོན་དངོས་ལ་ཡང་རྒྱ་ནག་གཞུང་གིས་ལོག་འགྲེལ་བྱས་པ་ལ་ཡང་ངོས་འཛིན་མི་བྱེད་ཡ་གི་ཁྲིམས་འཆར་ལ་སོགས་ཀྱི་ཐོག་ནས་ཨ་ནི་བོད་དོན་ལ་མུ་མཐུད་རྒྱབ་སྐྱོར་གནང་ཡ་དེ་ཚོ་ཨ་ནི་མུ་མཐུད་གནང་དགོས་པ་རེད་ཅེས་འཁོད་གནང་ཤག་དེ་དང་ཕྱོགས་མཚུངས་ནས་ཨ་ནི་ཚེས་17་ཉིན་གང་གྲོས་ཚོགས་གོང་མའི་ནང་ཨ་ནི་གྲོས་ཆོད་དེ་འདོན་གནང་བའི་སྐབས་སུ་ཨ་ནི་མང་གཙོ་ཚོགས་པའི་འཐུས་མི་ཇེབ་མཱ་ཀ་ལི་མཆོག་ནས་གསུང་ཡ་བྱས་པ་ཡིན་ན། བོད་མི་རིགས་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་དེ་སུ་ཡིན་པ་ཡིན་ནའི་མེད་པ་བཟོ་མ་ཆོག་པ་ཡིན་དུས་ཙང་ནས་གྲོས་ཆོད་འདིའི་ཐོག་ནས་ཨ་མི་རི་ཀས་བོད་མིའི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་རེད། ཆོས་དད་རང་དབང་རེད། རིག་གཞུང་སྐད་ཡིག་དང་བཅས་པའི་ཐོག་ལ་ཡང་རྒྱབ་སྐྱོར་བྱེད་ཡག་གི་ཆོད་སེམས་བརྟན་པོ་ཡོད་པ་བསྟན་ཡོད་ལ། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་ལུགས་ལ་ཡང་རྩིས་མེད་ཀྱིས་བོད་མིའི་གཞི་རྩའི་རང་དབང་དེ་དག་རྩིས་མེད་རྡོག་རོལ་གཏོང་དུས་ཙང་ནས་ཨ་ནི་ཨ་རིའི་ངོས་ནས་བོད་མིའི་གཞི་རྩའི་རང་དབང་དེ་དག་ངེས་པར་དུ་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ནས་བརྡ་ལན་ཅིག་སྤྲད་གནང་ཤག་ད་ག་ནང་བཞིན་ཡང་སྤྱི་མཐུན་ཚོགས་པའི་འཐུས་མི་ཀྲོ་ཊི་ཡང་མཆོག་ནས་གསུང་ཡ་ཅིག་གསུང་བཤད་ནང་ལོགས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུ་ཚེ་ཧྲིལ་པོ་ཨ་ནི་ཞི་བདེ་དང་གུས་བརྩི་བསམ་ཤེས་བཅས་མཛད་ཡོང་དུས་ཙང་ནས་ཨ་ནི་གྲོས་ཚོགས་འཐུས་མི་ཁོང་གིས་ད་ཅིག་ག་སུ་རེད། རྒྱ་ནག་གཞུང་གིས་མུ་མཐུད་གཏོང་བཞིན་པའི་བཙན་གནོན་གྱི་ཁ་གཏད་དུ་ལངས་བྱས་ཨ་ནི་ཞི་བདེ་དང་རང་དབང་གི་ཆེད་དུ་འཐབ་རྩོད་བྱེད་མཁན་གྱི་བོད་མི་རྣམ་པ་དང་ཨ་ནི་༸གོང་ས་ཏཱ་ལའི་བླ་མ་ལ་ཡང་རྒྱབ་སྐྱོར་ཞུ་རྒྱུ་བྱུང་བ་ལ་ཡང་དགའ་སྤོབས་ཡོད་ཅེས་གསུངས་གནང་ཤག་ད་ག་ནང་བཞིན་རྒྱ་ནག་དམར་ཤོག་ཚོགས་པའི་ཨ་ནི་ད་ལྟའི་བྱེད་བབ་དེ་ཨ་ནི་བོད་དང་ད་ག་ནང་བཞིན་བོད་མ་ཡིན་པའི་ས་གནས་གང་དུ་ཡིན་པ་ཡིན་ནའི་དེ་ལ་ཡང་ངོས་ལེན་བྱེད་ཐུབ་ཡ་ཡོད་མ་རེད་ཅེས་གསུངས་གནང་ཤག་དེ་དང་ཕྱོགས་མཚུངས་ཨ་ནི་ད་ལྟའི་གྲོས་ཆོད་འདིའི་ཐོག་ལ་ཡང་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་གཞན་དག་ཡིན་པ་ཡིན་ནའི་དྲུག་ལྷག་ཙམ་བྱུང་འདུག་ ཨ་ནི་གྲོས་ཆོད་འདི་དང་སྦྲགས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་བསྟི་གནས་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ནས་འདི་འདྲའི་གསུངས་གནང་ཤག་ད་ད་ལྟའི་གྲོས་ཆོད་འདི་ཡིན་ན་དུས་དང་འཚམ་པའི་གྲོས་ཆོད་ཅིག་ཡིན་པ་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ན་ད་འཛམ་བུ་གླིང་གི་བྱམས་བརྩེའི་བདག་ཉིད་ཡིན་པ་ལ་ཡང་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀའི་གི་ཆེ་མཐོང་དང་ངོས་འཛིན་གནང་བ་ཞིག་ཆགས་ཀྱི་ཡོད་རེད་ལ། ཨ་ནི་སྐུ་མདུན་གྱི་སྐུ་ཚེ་ཧྲིལ་པོ་བོད་དང་བོད་མི་རིགས་ཀྱི་ད་ཞི་བདེ་དང་དྲང་བདེན་གྱི་ཆེད་དུ་སྐུ་ལས་བསྐྱོན་པ་ལ་ཡང་ངོས་འཛིན་གསལ་པོ་བྱུང་བའི་རྣམ་པ་མཚོན་གྱི་ཡོད་རེད་ཅེས་གསུངས་གནང་ཤག་སོང་ཙང་ད་ད་རེས་ཀྱི་གྲོས་ཚོགས་འཐུས་མི་རྣམ་པ་གཉིས་ཀྱིས་གྲོས་ཆོད་འདི་ལྟ་བུ་ཅིག་འཇོག་ཐུབ་པ་འདིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་འཁྲུངས་སྐར་སྲུང་བརྩི་ཞུ་མཁན་ཚང་མ་ལོག་ལ་ཡང་ཅིག་དགའ་པོ་ཡོང་ཡ་ཅིག་དང་སེམས་འགུལ་ཐེབས་ཡ་ཞིག་ཆགས་ཀྱི་ཡོད་རེད་ལ། ཨ་ནི་དེ་ལས་ཀྱང་གལ་ཆེ་བ་ཅིག་ད་ཅིག་སྐུ་མདུན་གྱི་འཁྲུངས་སྐར་སྲུང་བརྩིའི་གནས་ཚུལ་ཆུང་ཙག་ཙམ་ཞིག་བྱུང་བ་ཡིན་ན་ད་ཉེན་ཁ་དང་དཀའ་ངལ་འཕྲད་བཞིན་ཡོད་པའི་གཞིས་ལུས་བོད་མི་རྣམ་པ་ལ་ཡང་རེ་བ་དང་སེམས་ཤུགས་འཕར་མ་ཅིག་སྤྲད་ཐུབ་པ་ཡོང་གི་རེད་ཅེས་ནས་གསུངས་གནང་ཤག་ཡང་དེ་རིང་ཕྱི་ཟླ་དྲུག་པའི་གི་ཚེས་20འི་ཉིན་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སོག་ཡུལ་ནས་ཕེབས་པའི་དད་ལྡན་པ་ཁག་ཅིག་ལ་ཨ་ནི་མཇལ་ཁ་དང་བཀའ་སློབ་ཏུ་སྩལ་གནང་མཛད་ཡོད་རེད། ཡང་ཕོ་བྲང་གི་ནང་དུ་སོག་པོ་རྣམ་པས་ཀྱིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་ལྟ་བུའི་འདུ་ཞུས་གནང་འདུག་ལ། སྐབས་དེ་དུས་མགོན་པོ་མཆོག་ནས་སེམས་ཁམས་རིག་པའི་གི་སྐོར་ལ་ད་བོད་ལ་བསྒྱུར་བཞག་པའི་ནང་པའི་གི་ཆོས་འདི་གཏིང་ཟབ་ཤོས་དང་རྒྱ་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་གསུངས་གནང་བ་དང་འབྲེལ་ནས་ཨ་ནི་བཀའ་སློབ་དེ་དག་ཞིག་ཨ་ནི་སྩལ་གནང་སོང་། མོན་བརྒྱུད་ནས་རྒྱ་གར་ལ་འབྱོར། ད་དེ་གཞིས་རུ་དེ་ཆགས་བྱས། ད་ལུང་པ་འདྲ་མི་འདྲ་ལུང་པ་འདྲ་མི་འདྲ་ཅིག་སོ་སོའི་བོད་ཀྱི་གོམས་གཤིས་ཆོས་དང་རིག་གཞུང་གི་གོམས་གཤིས་འདྲ་མི་འདྲ་ཡོད་པ་དེ་འདྲ་མང་པོ་ཞིག་ང་དེ་ཐུག་གི་ཡོད་རེད། བྱས་ཙང་ང་རང་ལ་ཡང་བློ་སྐྱེད་ཡོང་གི་ལ་ཁོང་ཚོ་ལ་ཡང་བློ་སྐྱེད་ཡོང་གི་འདུག་དཔེ་ཡག་པོ་འདུག་གང་ལྟར་སེམས་ཁམས་རིག་པའི་སྐོར་ལ་ཡང་ད་བོད་ལ་འགྱུར་བསྡད་པའི་ནང་ཆོས་ཀྱི་ནང་ནས་བཤད་བཤད་པ་དེ་ལས་ཟབ་པ་ཅིག་དང་རྒྱ་ཆེ་ཞིག་ཡོད་མ་རེད། ང་ཚོ་བོད་པ་བཙན་བྱོལ་བ་ཆགས་བྱས། སྤྱིར་བཏང་གི་ད་བོད་ཀྱི་འགྲོ་སྟངས་རུ་བྱས་ན་ཉམ་ཐག་པོ་ཅིག་རེད་དེ། ཡིན་ནའི་ང་རང་ཚོས་ད་དེ་སྔ་སློབ་སྦྱོང་བྱེད་བཞིན་པ་དེ་ཡི་དེ་གི་གཟི་བརྗིད་འདི་མུ་མཐུད་ནས་འཕྲོ་བསྡད་ཡག་ཞིག་མ་གཏོགས་ཉམས་ཡག་མི་འདུག་ག་ད་རྒྱ་གར་སླེབས་ནས་ད་ལོ་འགོར་བ་ཕྱིན་པ་རེད། ཅིག་སངས་རྒྱས་ཀྱི་ཆོས། ལྷག་པར་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་སྐོར་ལ་ཡང་དོ་སྣང་བྱེད་མཁན་འཛམ་བུ་གླིང་གང་ས་གང་ནས་ཤུགས་ཆེ་རུ་འགྲོ་བསྡད་འདུག་བྱས་ཙང་ངས་ཆུང་ཆུང་སྒང་ནས་བསླབ་བཞག་པའི་ཅིག་གི་ལྟ་གྲུབ་ཀྱི་འགྲོ་སྟངས་དེ་ཚོ་གྲས་དེ་དེ་རིང་ཁ་སང་དུས་ཚོད་ལ་ཕན་ཐོགས་ཞེ་དྲག་འདུག་ཡང་མགོན་པོ་མཆོག་ནས་མུ་མཐུད་ནས་བཀའ་སློབ་ཕེབས་ཡ་ལ་བོད་དང་སོག་པོ་གཉིས་ཀྱི་དབར་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཡོད་པའི་གསུངས་གནང་བ་དང་སྦྲགས་བྱས། ད་དེ་རིང་དེ་ཡང་ཁྱེད་རང་ཚོ་སོག་པོ་རིགས་ག་རུ་ཅིག་ཆེད་མངགས་བྱས་འདུག་ཡོང་བ་ཡིན་པ་རེད། ཨེ་ནི་ངས་ད་རྟགས་གསལ་སློབ་མ་བསླབ་མཁན་གྱི་དགེ་རྒན་གཙོ་བོ་དེ་དངོས་གྲུབ་ཚོགས་གཉིས་རེད། སོག་པོ་རེད། དུས་ཚོད་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་སངས་རྒྱས་ཀྱི་ཆོས་ཀྱི་གཟི་བརྗིད་རེད་དེ་ཉམས་ཡག་ཁྱོན་ནས་མི་འདུག་ག་དེ་རིང་ཁ་སང་ཚན་རིག་པའི་ནང་ནས་ཅིག་སེམས་ཁམས་རིག་པའི་སྐོར་ལ་ཡང་དམིགས་བསལ་དོ་སྣང་བྱེད་ཀྱི་འདུག་ག་ཨེ་ནི་ངས་ཅིག་ཡང་ཚན་རིག་དང་འབྲེལ་ནས་ཀླད་པའི་རྣམ་གཞག་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད། བོད་ལ་འདྲ་ཡོད་བསྡད་པའི་ཞེས་ད་སངས་རྒྱས་ཀྱི་ཆོས་དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་ལོགས་ལ་ཡང་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་རིགས་པའི་ལམ་ནས་གཏན་ལ་ཕབ་པ་ཞེ་པོ་ཅིག་ཞིབ་ཚགས་པོ་དང་རྒྱ་ཆེན་པོ་འདུག་ག་རྩ་བའི་ཁོང་རྣམ་པ་ད་རེས་མཇལ་ཁ་ཞུ་དགོས་དོན་གཙོ་བོ་དེ་ཡང་ཨ་ནི་༸གོང་ས་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ཕེབས་པའི་གོ་སྟོན་དང་སྟབས་བསྟུན་ནས་སོག་ཡུལ་ནས་སྟོང་འཁོར་མ་ཇུ་ཤྲི་རི་ཐོར་བུ་བསྟན་འཛིན་འཇམ་དབྱངས་རྡོ་རྗེ་མཆོག་གཙོས་པའི་དད་ལྡན་པ་ཨ་ནི་148་ཆེད་དུའང་ཕེབས་གནང་བཞག་རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།